དྲ་བརྙན་གཟིགས་མཁན་གྱི་ལྷན་རྒྱས་རྣམ་པ་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དཔལ་རྒྱལ་དབང་ཀརྨ་པ་ཆེན་པོ་མཆོག་གི་དགོངས་བཞེད་ལྟར་དུ། བྱང་ཨ་རི་གི་བཀའ་བརྒྱུད་སྨོན་ལམ་ཐེངས་10པ་དེ་ཨ་ནི་ཁེ་ན་ཌ་གི་རྒྱལ་ས་ཝེན་ཁུ་ཝར་ཁྲ་འགུ་དགོན་པ་ལ་ཡ་ཨ་ནི་འདུག་བྱས་ནས་ཚོགས་ཡ་གི་གཏན་འཁེལ་ཡོད་རེད། དེ་ག་ནང་བཞིན་གྱི་བཀའ་བརྒྱུད་སྨོན་ལམ་དེ་སྤྱི་ཟླ་དྲུག་པའི་གི་ཏ་རིག་25ནས་30བར་དུ་དཔལ་རྒྱལ་དབང་ཀརྨ་པ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་བྱས་ནས་ཨ་ནི་སྨོན་ལམ་ཚོགས་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ཆོས་ལུགས་རིས་སུ་མ་ཆད་པའི་དགེ་འདུན་གྱི་རྣམ་པ་དང་། དེ་ག་ནང་བཞིན་གྱི་སྐྱ་སེར་ཕོ་མོ་རྣམ་པ་ཚང་མ་ལོ་ཨ་ནི་སྨོན་ལམ་འདི་ལ་ཕེབས་གནང་རོགས་བྱེད་བྱས་ནས་ང་ཚོས་འབོད་སྐུལ་ཞུ་གི་ཡོད། ཨ་ནི་དེ་ག་ནང་བཞིན་གྱི་བཀའ་བརྒྱུད་སྨོན་ལམ་ཚོགས་པ་གཞིར་བཟུང་གི་སྤྱིར་འཛམ་གླིང་ཞི་བདེ་ནད་ན་ཚ་མེད་པ། ཨ་ནི་བསམ་དོན་མཐའ་དག་ཆོས་བཞིན་འགྲུབ་པ་དང་། ཨ་ནི་ང་རང་ཚོ་གི་བོད་གངས་ཅན་ལྗོངས་ཀྱི་བླ་ཆེན་རྣམ་པ་ཚང་མ་ལོ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ལ་ཨ་ནི་རིས་སུ་མ་ཆད་པའི་གི་སྨོན་ལམ་དེ་འདྲ་བྱས་ནས་འདོན་གྱི་ཡོད་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོ་བཀའ་བརྒྱུད་སྨོན་ལམ་ལ་ཨ་ནི་ཕེབས་ཐུབ་པའི་ང་གིས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་།